ཐོག་མར་དྲ་ལམ་བོད་སྐད་ཐོག་ནས་དབྱིན་སྐད་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ང་ཚོ་སློབ་ཚན་དེ་ཁ་སང་གི་སློབ་ཚན་མཇུག་ད་ག་རང་ནས་འགྲོ་ཡ་ཡིན། ང་ཚོ་གི་བསླབ་གཞི་དེ་སློབ་དེབ་ཀྱི་མིང་ལ་English Collocation in Use ཟེར་བའི་སློབ་དེབ་འདི་ཆགས་ཀྱི་ཡོད་རེད། རྣམ་པ་ཚོ་ད་དུང་སློབ་དེབ་འདི་རག་མེད་པ་ཡིན་ན། དེ་རིང་བརྙན་འདི་གི་འོག་ལ་ང་རང་གི་Telegram གི་ཚོགས་པ་ཅིག་ཡོད། དེའི་ཚོགས་པ་དེ་གི་འབྲེལ་ཐག་དེ་དེ་ལ་བཞག་གི་ཡིན། རྣམ་པ་ཚོ་འདིར་འབྲེལ་ཐག་དེ་བརྒྱུད་ནས་ཚོགས་པ་དེ་ནང་ལ་འཛུལ་རོགས་གནང་། ཨ་ནི་ཚོགས་པ་དེ་ནང་ལ་ངས་དེབ་དེ་བཏང་གི་ཡོད། དེ་ནས་ང་ཚོ་དེ་རིང་གི་ཉེ་ཆར་གྱི་ད་བསླབ་ཚན་དེ་སློབ་ཚན་གྱི་བརྗོད་བྱ་འདྲ་བོ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་བ་ན། དོན་གྱི་མིང་གི་རྣམ་གྲངས་དང་གཅིག་ཨ་ནི་མགོ་འཁྲུག་ལས་སླ་བའི་གི་ཚིག་དེ་འདྲའི་སྐོར་དེ་ཆགས་བསྡད་ཡོད་རེད། ཁ་སང་ང་ཚོ་སློབ་ཚན་གཉིས་ཀྱི་ནང་ལ་ནང་ཚན་ཨ་ནི་འདིའི་A དང་B འདི་གཉིས་ཁྲིད་ཟིན་པ་རེད། དེ་ནས་དེ་རིང་གི་སློབ་ཚན་འདིའི་ནང་ལ་ང་ཚོ་ཨ་ནི་འདི་གི་ཚན་པ་གསུམ་པ་C དེ་སློབ་ཚན་དེ་ཁྲིད་ཡ་ཡིན། ད་འདིའི་ནང་ལ་སློབ་ཚན་ཐུང་ཐུང་མིང་ཚིག་དྲུག་མ་གཏོགས་ཡོད་མ་རེད། ཡིན་ན་མིང་ཚིག་དྲུག་དེ་མིང་ཚིག་ཁ་ཤས་ཀྱི་ད་དཔེ་དེ་མགོ་རྙོག་པོ་ཡིན་རྒྱུ་དེ་འདྲ་རེད་ཤག་ལམ་སང་མགོ་འཁྲུག་ཡ་ཡིན་རྒྱུ། བྱས་ཙང་ང་ཚོ་དེ་རིང་འདིའི་གི་མིང་ཚིག་དྲུག་དེ་འགྲོ་ཡ་བྱེད། ད་འདིའི་གི་ཁ་བྱང་ལ་ག་རེ་རེད་ཤག Other synonym pairs. ད་synonym ལབ་ན་དོན་གྱི་མིང་གི་རྣམ་གྲངས་རེད་ལབ་ཡིན་པ། pairs ལབ་དེ་ཆ་ཆ་ལ་གོ་དགོས་རེད་ཟེར། ད་other ལབ་དུས་ཙམ་པ་གཞན་པ་རེད་བ། ད་བྱས་ཙང་དོན་གྱི་མིང་གི་རྣམ་གྲངས་ཆ་གཞན་པ་ལབ་དགོས། ད་གཞན་པ་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། ང་ཚོ་ཁ་སང་གོང་ལ་སློབ་ཚན་འདི་གི་ནང་ལ་ཨ་ནི་འདི་ཁྲིད་ཚར་བ་རེད། ད་ང་ཚོ་common synonym pairs རྒྱུན་ལྡན་ཆེས་རྒྱུན་སྤྱོད་ཀྱི་དོན་གྱི་མིང་གི་རྣམ་གྲངས་དེ་འདྲ་ཡོད་རེད། དབྱིན་ཡིག་གི་ཚིག་དེ་འདྲའི་སྐོར་ལ་ཁྲིད། ད་འདི་ནང་ལ་དཔེ་མཚོན་གཅིག་ཞུ་བ་ཡིན་ན། ང་ཚོ་དང་པོ་དེ་ལ་ག་རེ། close དང་shut ཟེར་བ་དེ་ང་ཚོ་བོད་སྐད་ནང་ལ་སྒོ་བརྒྱབ་པ་དང་སྒེའུ་ཁུང་བརྒྱབ་པ་ལབ་ནས་གཉིས་ཀ་དོན་གྱི་མིང་གི་རྣམ་གྲངས་རེད། ད་ག་རང་དབྱིན་ཇི་ནང་ལ་དོན་གྱི་མིང་གི་རྣམ་གྲངས་ཆགས་ཡོད་ད། ད་ཡིན་ན་སྐབས་སྐབས་ལ་ཚིག་དེ་ཨ་ནི་བཀོལ་སྤྱོད་བྱེད་དུས་ཙམ་པ་ལ་ཡང་བེད་སྤྱོད་བཏང་སྟངས་དེ་དོན་དག་མ་འདྲ་བ་ཆགས་ཀྱི་ཡོད་རེད། དཔེར་ན་ང་ཚོ་གཏམ་བཤད་ལ་སོགས་པ་དང་ཅིག་ཚོགས་འདུ་ལ་སོགས་པ་མཇུག་སྒྲིལ་བ་ཡིན་ན། close ལབ་ཚིག་དེ་བེད་སྤྱོད་གཏོང་དགོས་རེད་ལབ་སོང་། དཔེར་ན། The chairman closed the meeting at 4:30. ཨ་ནི་ཚོགས་འདུ་གཙོ་སྐྱོང་བ་གིས་ཆུ་ཚོད་4་དང་ཕྱེད་ཀ་ལ་ཚོགས་འདུ་དེ་མཇུག་སྒྲིལ་སོང་ལ་མཇུག་བསྡུས་སོང་ལབ་དེ་གོ་དགོས་རེད་ལབ་ཡིན་པ། ད་shut ལབ་དེ་ག་རེ། ཞེ་ས་མེད་པའི་སྒང་ནས་ཁ་བཙུམ་འདྲ་བོ་ལབ་ཡིན་ན་shut your mouth. བྱས་ཙང་ད་ཁ་སང་གི་ང་ཚོ་གོང་གི་སློབ་ཚན་དེ་ནང་ལ་common synonym pairs དེ་ཚོ་ཁྲིད་ཚར་རེད། བྱས་ཙང་དེ་རིང་གི་ཨ་ནི་synonym ཆ། དོན་གྱི་མིང་གི་ཆ་གཞན་དག་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཁ་སང་གོང་དང་མི་འདྲ་བ་གཞན་པ་དེ་ཚོ་ཡིན་ལབ་ཡག་གི་དོན་དག་དེ་རེད། དེ་ནས་ང་ཚོ་དེ་རིང་སྡེ་ཚན་C དེ་མར་ཕྱིན་པ་ཡིན་ན་ག་རེ་རེད་ཤག་དེ་རིང་འདི་ནང་སློབ་ཚན་འདི་ནང་ང་ཚོ་མིང་ཚིག་དྲུག་མ་གཏོགས་ཡོད་མ་རེད། དྲུག་དེ་མར་ཁྲིད་ཡ་བྱེད། ཨ་ནི་འདི་ལ་A གི་དཔེ་མཚོན་དེ་ཚོ་གཅིག་འདི་ལ་B གི་དཔེ་མཚོན་དེ་ཚོ་རེད། ང་ཚོ་མར་རིམ་པ་བྱས་ནས་འགྲེལ་བཤད་རྒྱག་གི་ཡིན་ད། ད་དང་པོ་དེ་ག་རེ་རེད་ཤག་ང་ཚོ་charge དང་གཅིག་load ཟེར་བའི་ཚིག་དེ་གཉིས་རེད་འདུག་ད་འདི་གཉིས་དངོས་གནས་བྱས་པ་ཡིན་ན། བོད་སྐད་ཀྱི་ནང་ལ་དོན་གྱི་མིང་གི་རྣམ་གྲངས་སོགས་འདྲ་ཆགས་ཀྱི་ཡོད་མ་རེད། ད་བོད་སྐད་ནང་ལ་ཚུར་གོ་བ་ལེན་ནས་བསྒྱུར་ཡོང་བ་ཡིན་ན། ད་དབྱིན་ཇིའི་ནང་ལ་དེ་ཚོ་འདྲ་བོ་ཡོད་པ་ཆགས་ཀྱི་འདུག་ག་རེ་རེད། དངོས་པོ་གཅིག་ནང་ལ་དངོས་པོ་གཞན་པ་གཅིག་བླུགས་པ་ལ་གོ་དགོས་རེད། ད་འགྲེལ་བཤད་སོགས་འདྲ་ཅིག་རྒྱག་པ་ཡིན་ན། charge ལབ་དུས་ཙམ་པ་ལ། ང་ཚོ་འདིའི་གི་ཚིག་འདི་ད་བོད་པ་མང་ཆེ་ཆ་ཧ་གོ་གི་རེད། ངའི་ཁ་པར་གི་charger ག་པར་ཡོད་ལབ་གི་ར། phone charger ག་པར་ཡོད་ལབ་ཙམ་པ་ལ་ཁ་པར་གི་མེ་གསོ་བྱེད་ཀྱི་ཡོད། དེ་ལ་charger ལབ་གི་ར། ག་རེ། དེའི་གི་charge བྱེད་གི་མེ་གསོ་གི་ར། བྱས་ཙང་དེ་ལ་ག་རེ་བྱ། I need to charge my phone. I need ལབ་དུས་ང་དགོས་ལབ་ཡ་དེ་ར། ག་རེ་བྱེད་དགོས་ཟེར། To charge my phone. ང་རང་གི་ཁ་པར་དེ་མེ་གསོ་དགོས་ཡོད་ལབ་ཡ་དེ་ར་བ། བྱས་ཙང་charge ལབ་ཡ་དེ་ཁ་པར་ནང་ལ་ང་ཚོ་ག་རེ་བླུག་དགོས་རེད། མེ་བླུག་དགོས་ར། གློག་བླུག་དུས་ཙམ་པ་ལ། དངོས་པོ་གཅིག་གི་ནང་ལ་དངོས་པོ་གཞན་པ་གཅིག་བླུགས་པའི་བཟོ་འདྲ་ཅིག་ཆགས་ཀྱི་འདུག་བྱས་ཙང་འདི་ལ་charge ཟེར་བའི་ཚིག་འདི་used for batteries. Batteries ལབ་དུས་ག་རེ། གློག་མེ་ལ་གོ་དགོས་ར། ང་ཚོ་torch གློག་བཞུ་ཡིན་པ་ཡིན་ན་ནང་ལ་གློག་མེ་ཡོད་ར་བ། Battery དེ་བྱས། Electrical items དེ་མ་ཡིན་པ་ནི་གློག་གི་འཕྲུལ་ཆས་གཞན་པ་དེ་འདྲ་ལ་ཨ་ནི་charge ལབ་དགོས་རེད། Charge ལབ་ཡག་གི་ཚིག་དེ་དེ་ལ་བེད་སྤྱོད་གཏོང་དགོས་རེད། ད་load ཟེར་བ་དེ་ག་རེ་ཡང་དངོས་པོ་གཅིག་ནས་དངོས་པོ་གཞན་པ། དངོས་པོ་གཅིག་གི་ནང་ལ་དངོས་པོ་གཞན་དག་ཅིག་བླུགས་པ་ལ་གོ་དགོས་རེད། དཔེར་ན་ང་ཚོ་མོ་ཊ་ལ་སོགས་པའི་གི་ནང་ལ་དོ་པོ་དེ་འདྲ་བླུགས་པ་ལ་གོ་དགོས་རེད། དེ་ལ་ག་རེ་བྱ། དཔེ་མཚོན་B གི་དཔེ་མཚོན། They loaded the lorry. Lorry ལབ་དུས་ཙམ་པ་ང་ཚོ་མོ་ཊ་ཆེན་པོ་དེ་ལ་གོ་དགོས་རེད། And drove away. Drove ལབ་ཡ་དེ་ག་རེ། Drive གི་འདས་ཚིག་རེད་བ། Drive ཟེར་དུས་མོ་ཊ་བཏང་བ་རེད་བ། བྱས་ཙང་ཁོ་ཚོ་གིས་མོ་ཊ་གི་ནང་ལ་ག་རེ་བྱས་ས། Loaded the lorry. མོ་ཊ་ནང་ལ་དངོས་པོ་ཅ་ལག་ཚོ་ཚང་མ་བླུགས་སོང་ཟེར། Loaded ཡ་བླུགས་པ་ལ་གོ་དགོས་རེད་ལབ་ཡིན་པ། And drove away. མོ་ཊ་དེ་བཏང་ནས་ཕྱིན་སོང་ཟེར། ད་འདི་ག་རེ་བྱ། Load ཟེར་བའི་ཚིག་འདི་used for cargoes. Cargoes ལབ་དུས་ག་རེ། ང་ཚོ་གྲུ་གཟིངས་ཀྱི་ནང་ལ་ལྕགས་ ལྕགས་ཀྱི་སྒམ་ཆེན་པོ་དེ་འདྲ་ཡིན་རྒྱུ་ནང་ལ་ཅ་ལག་མང་པོ་བླུགས་ས་ཡིན་རྒྱུ་དེ་ཚོ་ལ་ཚང་མ་ལ་ཁར་གོ་ལབ་རེད། ང་ཚོ་མཚོ་ཐོག་ལ་འགྲོ་ཡ་ཡིན་རྒྱུ་དེ་འདྲ་དོ། དེ་ནས་ལོ་རི། ལོ་རི་ལབ་དུས་མོ་ཊ་ཆེན་པོ་ཊ་རག་བཟོ་འདྲ་དེ་འདྲ་གོ། ཝེན་ལབ་དུས་མོ་ཊ་ཆུང་ཆུང་དེ་འདྲ། ཨ་ནི་གྲུ་གཟིངས་ཤིབ་སི་དེ་ལ་སོགས་པ་ལ་ལོཌ་ལབ་ཡ་གི་ཚིག་དེ་བེད་སྤྱོད་གཏོང་དགོས་རེད། དེ་མ་ཡིན་པ་ད་དུང་ལོཌ་ཟེར་བ་དེ་ག་རེ། དངོས་པོ་གཅིག་ནང་ལ་དངོས་པོ་གཞན་པ་གཅིག་བླུགས་པ། ང་ཚོ་གོ་མཚོན་ལ་སོགས་པ་ལ་ཝེ་པོན། མཚོན་ཆ་དེ་འདྲ་ཡོད་རེད། དཔེར་ན་མེ་མདའ་སོགས་འདྲ་བ་དེ་འདྲ། Loaded my gun ལབ་ན། I loaded my gun ལབ་ན་མེ་མདའ་གི་ནང་ལ་མདེའུ་བླུགས་ཡིན་ལབ་དགོས་རེད། Is your gun loaded ལབ་ཡིན་ན་ཁྱོད་རང་གི་མེ་མདའ་གི་ནང་ལ་མདེའུ་ཡོད་པས་ལབ་རེད། མདེའུ་བླུགས་བཞག་ཡོད་པས་ལབ་ཡ་གི་དོན་དག་དེ་གོ་དགོས་རེད། Loaded ལབ་དུས་ཙམ་པ་ལ་དེ་བྱས། ད་ལྟ་ང་ཚོ་བོད་སྐད་ཀྱི་ནང་ལ་དངོས་གནས་བྱས་པ་ཡིན་ན་དོན་གཅིག་མིང་གི་རྣམ་གྲངས་སོགས་འདྲ་ཅིག་ཆགས་ཀྱི་མི་འདུག་ད་དབྱིན་ཇི་གི་ནང་ལ་ཡང་གོ་བ་ཅིག་བླངས་དུས་ཙམ་པ་ལ་དངོས་པོ་གཅིག་གི་ནང་ལ་དངོས་པོ་གཞན་དག་ཅིག་བླུགས་པ་རེད་འདུག་ད་དངོས་པོ་དེ་མཐོང་ཡ་མིག་གིས་མཐོང་ཡ་ཡོད་ན་རེད། མཐོང་ཡ་མེད་ན་རེད། ང་ཚོ་ཁ་པར་ནང་ལ་གློག་རྫས་དེ་བླུགས་དགོས་ཀྱི་ཡོད་རེད། གློག་བྱས་ཙང་དེ་ལ་charge my phone དེ་ཆགས་སོང་། ད་མོ་ཊ་དང་དེ་ཚོ་ཅ་ལག་ནང་ལ་ཅ་ལག་བླུགས་པ་ཡིན་ན་ད་དངོས་པོ་དངོས་སུ་མཐོང་ཡ་ཡིན་རྒྱུ་དེ་འདྲ་བཟོ་འདྲ་ཆགས་ཀྱི་ཡོད་རེད། ལགས། དེ་ནས་མེ་མདའ་གི་ནང་ལ་མདེའུ་བླུགས་པ་ཡིན་ན་ཡང་དངོས་པོ་མཐོང་ཡ་ཡིན་རྒྱུ་བཟོ་འདྲ་ཆགས་ཀྱི་འདུག་དེ་བྱས། ད་དེ་ང་ཚོ་བོད་སྐད་ནང་ལ་གོ་བ་ལེན་སྟངས་བྱས་པ་ཡིན་ན། དོན་གཅིག་མིང་གི་རྣམ་གྲངས་བཟོ་འདྲ་ཆགས་ཀྱི་མི་འདུག་ལ། མགོ་འཁྲུག་དགོས་ཡ་གི་མིང་ཚིག་དེ་འདྲ་ཡ་ཞིག་རེད་མི་འདུག་ད་ཡིན་ན་འདིའི་འོག་གི་ཚིག་འདི་གཉིས་ད་ཏོག་ཙམ་བོད་སྐད་ནང་ལ་མགོ་འཁྲུག་ལས་སླ་བོ་དང་གཅིག་དེ་འདྲ་ཡོད་རེད། ད་དང་པོ་དེ་ག་རེ་ཤག injured ལབ་ཡ་དེ་རེད་བ། injured། གཉིས་པ་དེ་damage། གཉིས་ཀ་གནོད་འཚེ་བཏང་བ་ལ་གོ་དགོས་རེད་བ། ད་injured ཟེར་བའི་ཚིག་དེ་ག་རེ་རེད། མི་དང་གཅིག་ཨ་ནི་སེམས་ཅན་ལ་འཇུག་གི་རེད། ད་འདི་གི་ཚིག་འདི་གི་དོན་དག་དེ་ག་རེ་རེད་ཟེར་ན། ང་ཚོ་རྨས་སྐྱོན་ཕོག་པ་དང་གཅིག་རྨས་སྐྱོན་བཏང་བ་ལ་གོ་དགོས་རེད། འདི་ལ་དཔེ་མཚོན་ག་རེ་རེད་ཤག Three injured people were taken to hospital after the accident. Accident ཟེར་དུས་མོ་ཊ་ལ་སོགས་པ་ང་ཚོ་བརྡབ་རྒྱག་བྱུང་བ་ལ་གོ་དགོས་རེད་བ། བྱས་ཙང་བརྡབ་རྒྱག་བྱུང་ཚར་བའི་རྗེས་ལ་རྨས་སྐྱོན་ཐེབས་པའི་མི་གསུམ་ལ་གོ་དགོས་རེད། Injured འདི་ཚིག་རེད་དོ། དེ་injured རྨས་སྐྱོན་ཐེབས་པའི་མི་གསུམ་སྨན་ཁང་ནང་ལ་ཁྲིད་སོང་། ཁྱེར་སོང་ལབ་ཡ་དེ་རེད། Taken ལབ་ཙམ་པ་ལ་ང་ཚོ་take གི་འདས་ཚིག་རེད་བ། Take ཟེར་བ་དེ་ང་ཚོ་ཁྲིད་སོང་། ཁྱེར་སོང་། འཁྱེར་སོང་ལབ་ཡ་ད་ཚང་མ་གོ་དགོས་རེད་དེ། བྱས་ཙང་མོ་ཊ་དང་ག་རེ་ཡིན་ན་ད་བརྡབ་རྒྱག་ག་རེ་བྱུང་མེད་ཧ་གོ་མི་འདུག་ང་ཚོ་accident ག་རེ་ཡིན་མེད་ཧ་གོ་མི་འདུག་མོ་ཊ་གདོང་ཁ་རྒྱག་ཡིན་མེད་དང་ག་རེ་ཡིན་མེད་ཧ་གོ་མི་འདུག་ཡང་མིན་ན་ཁང་པའི་སྒང་ནས་མི་ཟག་སྲིད་པ་འདྲ་མི་འདྲ་ཡོང་གི་རེད་ད་accident། བྱས་ཙང་བརྡབ་རྒྱག་བྱུང་ཚར་བའི་རྗེས་ལ། རྨས་སྐྱོན་ཐེབས་པའི་མི་གསུམ་སྨན་ཁང་ནང་ལ་ཁྲིད་སོང་ལབ་ཡ་རེད། ད་བྱས་ཙང་injured ཟེར་བའི་གི་ཚིག་འདི་collocates། Collocates ལབ་དུས་ང་ཚོ་ཚིག་གྲུབ་ལ་འཇུག་གི་རེད་ལབ་ཡ་དོན་དག་དེ་རེད་བ། དབྱིན་ཇི་གི་ནང་ལ། Collocates with words to do with people། མི་དང་འབྲེལ་བའི་གི་ཚིག་དེ་དང་མཉམ་དུ་ལ་ཨ་ནི་injured ལབ་ཡ་ཚིག་དེ་ཡོང་གི་རེད། ད་དེ་ལ་མི་གཅིག་པོ་མ་རེད། ང་ཚོ་ད་དུང་ག་རེ་ཡོད་རེད། Animal དེ་འདྲ་ཡོད་རེད་ད། སེམས་ཅན་གཞན་པ་ཡོད་རེད། དཔེར་ན་injured deer ལབ་ཡོད་ན་རྨས་སྐྱོན་ཐེབས་པའི་གི་ནི་ཤ་བ་སོགས་འདྲ་ཅིག་གོ་དགོས་རེད། Injured bird ལབ་ཡོད་ན་རྨས་སྐྱོན་ཐེབས་པའི་བྱ། བྱས་ཙང་སེམས་ཅན་གྱི་རིགས། སྲོག་ལྡན་གྱི་རིགས་ད་མི་ཡིན་ན་འདྲ་ག་རེ་ཡིན་ན། དེ་ཆ་ཚང་ལ་injured ལབ་ཡ་ཚིག་དེ་འཇུག་གི་རེད། རྨས་སྐྱོན་ཐེབས་པ་དེ་འདྲ་ལ་གོ་དགོས་ད། ད་damage ལབ་ཡ་དེ་ག་རེ་ཡང་རྨས་སྐྱོན་ཐེབས་པ་ལ་སོགས་འདྲ་ཅིག་གོ་དགོས། ད་ཡིན་ན་འདི་ག་རེ་དངོས་པོ་ལ་འཇུག་པ་རེད། ང་ཚོ་མོ་ཊ་ལ་ཨ་ནི་སྐྱོན་ཆ་བྱུང་འདུག་ལབ་ཡ་འདྲ་བོ་དང་། ཨ་ནི་ཅོག་ཙེ་ལ་སྐྱོན་ཆ་བྱུང་ཤག་ལབ་ཡ་འདྲ་བོ་དང་། ངེད་ཀྱི་ཨ་ནི་གློག་ཀླད་ལ་སྐྱོན་བྱུང་སོང་ཟེར་ཡ་འདྲ་བོ་ཡོད་རེད་བ། ཆག་ཡ་སོགས་འདྲ་བོ་དེ་འདྲ་ཆག་གྲུབ་བྱུང་ཡ་གི་དེ་ལ་ཨ་ནི་damage ལབ་དགོས་རེད། ད་ང་ཚོ་འདི་གི་དཔེ་མཚོན་དེ་ག་རེ་ཤག The shop tried to sell me a damaged sofa. ད་དེ་ལ་སླེབས་སོང་། སོ་ཕ་ལབ་དུས་ག་རེ་ང་ཚོ། རྐུབ་བཀྱག་ང་ཚོ་ད་རྒྱ་སྐད་ནང་ལ་ཧྲ་ཧྥ་ལབ་ཡ་དེ་གང་ལྟར་རྒྱ་སྒྲ་འདི་ཚུར་ཡོང་རྒྱུ་རེད། ད་སོ་ཕ་ལབ་དུས་ཙམ་པ་ལ་འབོལ་གདན་བཟོ་འདྲ་ཅིག་གོ་བ་རེད་ད། སུབ་སུབ་བསྡད་ས་ཡོང་རྒྱུ་རྐུབ་བཀྱག་དེ་ར་སོ་ཕ། But I noticed it just in time. ད་just in time ལབ་ཡ་དེ་འདྲ་ཞིག་དང་པོ་རྒྱབ་ན་བསམ་སོང་དེ་ལ། སྤྱིར་བཏང་in time ལབ་ཡ་དེ་ག་རེ། ང་ཚོ་ནམ་རྒྱུན་he arrived on time ལབ་དུས་ཙམ་པ་ཁོ་དུས་ཐོག་ལ་འབྱོར་སོང་ལབ་ཡ་དེ་རེད་བ། དུས་ཚོད་ཏག་ཏག་རྗེས་ལུས་མ་ཐེབས་འབྱོར་ཡ་ཅིག་ཡིན་ན་ད་དེ་ལ་ག་རེ། In time ཟེར་བ་དེ་ག་རེ། མ་ཕྱི་པ་ལབ་ཡ་དེ་ང་ཚོ་ཕྱི་དྲགས་མ་སོང་ལབ་ཡ་དེ་ཏག་ཏག་ལ། ཏག་ཏག་ལ་ཅིག་དོ་སྣང་བྱུང་སོང་ལབ་པ། ད་འདི་on time དང་in time གཉིས་ཏོག་ཙམ་ཁྱད་པར་ཡོད་རེད། On time ཟེར་བ་ཡིན་ན་he arrived on time ལབ་པ་ཡིན་ན་ཁོ་དུས་ཚོད་ཏག་ཏག་སླེབས་སོང་ལབ་ཡ་དེ་རེད་བ། ད་in time ལབ་དུས་ཙམ་པ་ལ་སྐར་མ་གཅིག་རྗེས་ལུས་རྒྱག་ན་དེ་ནི་རྦད་དེ་ཕྱི་དྲགས་ཡ་ལབ་ཕྱི་དྲགས་སོང་ལབ་ཡ་དེའི་དོན་དག་དེ་རེད། ད་དེ་ལ་ག་རེ་བྱ། ཚོང་ཁང་དེ་གིས་the shop tried to sell me a damaged sofa. ང་ལ་སྐྱོན་ཆ་ཡོད་པའི་གི་སོ་ཕ་ཅིག་བཙོང་ཡག་གི་ ཐབས་ཤེས་བྱས་སོང་ལབ་ཡ་ད། ཁོ་ཚོ་བཙོང་དགོས་བསམ་སྟེ་ཤག་ལབ་ཡ་ད། Tried ལབ་དུས་ཙམ་པ་ལ་ག་དུས་ནས་ང་ཚོ་ཐབས་ཤེས་བྱས་སོང་ཐབས་ཤེས་བྱས་སོང་ལབ་རང་ལབ་དགོས་མ་རེད། ཁོ་ཚོ་ང་བཙོང་དགོས་བསམ་སྟེ་ཤག་ཟེར། བཙོང་ཡག་གི་ཐབས་ཤེས་བྱས་སོང་ལབ་ཡ་ད་རེད་བ། But ཡིན་ན་ཡང་ངེད་ཀྱིས། I noticed ངས་དོ་སྣང་བྱུང་སོང་། ག་རེ་དོ་སྣང་བྱུང་ཤག I noticed it. ད་it ལབ་དུས་ཙམ་པ་ག་རེ་རེད། ད་ལྟ་འདི་ལ་སྐྱོན་ཆ་ཡོད་པའི་གི་སོ་ཕ་དེ་ལ་གོ་དགོས་རེད་བ། བྱས་ཙང་ངས་ཡིན་ན་དེ་ལ་སྐྱོན་ཡོད་པ་དེ་ཨ་ནི་ཏག་ཏག་མ་བྱས་པ་ཨ་ནི་དོ་སྣང་བྱུང་སོང་ལབ་ད། སྐར་མ་གཅིག་ཆེ་དྲགས་ཡིན་ན་པེ་ཤག་སྤྲད་ཚར་ཆ་ཚང་ཉོ་ཚར་བ་ཡིན་ན་བྱས་ཟེར་གི་ཡོད་མ་རེད་ད། ལྷག་པར་དུ་ཚོང་ཁང་ཆུང་ཆུང་དེ་འདྲ་ཡིན་པ་ཡིན་ན་ཅ་ལག་ལམ་སང་སློག་ཡ་དང་ཅིག་དེ་འདྲའི་གི་འགྲོ་སྟངས་མེད་དུས་ཙམ་པ་ལ་སློག་ཡ་དཔེ་དཀའ་ལས་ཁག་པོ་ཡོད་རེད་བ། བྱས་ཙང་ཚོང་ཁང་དེ་གིས་ང་ལ་ཨ་ནི་སོ་ཕ་སྐྱོན་ཆ་ཡོད་པ་ཅིག་འཚོང་ཡ་གི་ཐབས་ཤེས་བྱས་སོང་ཟེར། ཡིན་ན་ཡང་ངས་ཏག་ཏག་ཨ་ནི་དེ་གི་སྐྱོན་ཡོད་པ་དེ་མཐོང་སོང་། རིག་སོང་། དོ་སྣང་བྱུང་སོང་ལབ་དེ། ད་ནོ་ཊི་སི་ལབ་དུས་ཙམ་པ་ལ་མཐོང་སོང་ལབ་ན་འགྲིག་གོ། ད་ལྟ་དེ་ལ་སྤྱིར་བཏང་ང་ཚོ་ནོ་ཊི་སི་ཟེར་དུས་ཙམ་པ་ལ་ག་རེ། དོ་སྣང་བྱུང་བ་ལ་གོ་དགོས་རེད་བ། བྱས་ཙང་ད་ཨིན་ཇར་ཌི་ལབ་ཡ་གི་ཚིག་དེ་མི་དང་སེམས་ཅན་ལ་གོ་ཡ་བྱེད། རྨས་སྐྱོན་ཕོག་པ་དང་ཅིག་རྨས་སྐྱོན་བྱུང་བ་དེ་འདྲ་བྱེད། ད་ཌེ་མེ་ཇི་ལབ་དུས་ཙམ་པ་ལ་དངོས་པོ་དང་ཅིག་ཨ་ནི་ཅ་ལག་ཁང་པ་ལ་སོགས་པ་ལ་གོ་དགོས་རེད། དེ་ལ་ལབ་དོ། Collocates. ད་ཌེ་མེ་ཇི་ཟེར་བའི་གི་ཚིག་དེ་ཚིག་གྲུབ་ག་རེ་ལ་འཇུག་དགོས་རེད་ཟེར། Collocates with words for things. Things ལབ་དུས་ཙམ་པ་དངོས་པོ་རེད་བ། ཁང་པ་དང་ཅིག་རྐུབ་བཀྱག་སྒྲོག་ཙེ་ག་རེ་ཡིན་ན་འགྲིག་གོ། ད་དེ་ལ་སོ་ཕ་རེད་དོ། བྱས་ཙང་ཨ་ནི་དངོས་པོ་དང་འབྲེལ་བ་ལ་ཌེ་མེ་ཇི་ལབ་ཡ་དེ་གོ་དགོས་རེད། ད་མི་དང་འབྲེལ་བ་ལ་ཨིན་ཇར་ཌི། དོན་དག་དེ་ག་རེ་རེད། གཉིས་ཀ་ལ་སྐྱོན་དང་དེ་འདྲ་བྱུང་བ། ན་ཚ་དང་སྐྱོན་དང་ལ་སོགས་པ་བྱུང་བ་ལ་གོ་དགོས་དོ། དེ་བྱས། ད་འདིའི་གི་ཚིག་དེ། ཚིག་དེ་ཉིད་ཏོག་ཙམ་ཆོབ་ཚ་བོ་འདྲ་བོ་ཅིག་འདུག Grow and raise ལབ་ཡ་དེ། ད་དང་པོ་ངས་རྒྱུན་ལྡན་གྱི་ནི་ཚིག་གྷོ་རོ་ལབ་ཡ་དེ་གི་ཚིག་དེ་གི་འགྲེལ་བཤད་དེ་ག་རེ། ང་ཚོ་ཆེན་པོ་ཆགས་པ་དང་འཚར་ལོངས་བྱུང་བ་ལ་གོ་དགོས་རེད། དཔེར་ན། Your baby has grown so big now འདྲ་བོ་ལབ་ཡོད་ན་ཁྱོད་རང་གི་ཕྲུ་གུ་དེ་ད་ལྟ་དཔེ་ཆེན་པོ་ཆགས་ཤག་ཟེར་བ་འདྲ་གོ་དགོས་རེད། གྷོ་རོ་ལབ་ཡ་དེ། དེ་ནས་ང་བོད་ལ་འཚར་ལོངས་བྱུང་བ་ཡིན་ལབ་ཡིན་ན། I grew up in Tibet. ད་ག་དུས་ཡིན་ན་up དེ་མཉམ་དུ་ཡོང་དགོས་རེད། Up དེ་མཉམ་དུ་ཡོང་། ང་བོད་ལ་འཚར་ལོངས་བྱུང་ཡིན་ལབ་ན། I grew up in Tibet ལབ་ཙམ་པ་ང་བོད་ལ་འཚར་ལོངས་བྱུང་ཡིན། ད་བོད་ལ་ཆེན་པོ་ཆགས་ཡིན་ལབ་ཡ་དེ་གོ་དགོས་རེད། ད་རེ་ཛི་ལབ་ཡ་དེ་རེད། ཡང་ག་རེ། ཕ་མས་ཀྱིས་གཉོར་སྐྱོང་བྱས་ནས་འཚར་ལོངས་བྱུང་བ་ལ་གོ་དགོས་རེད། དཔེར་ན། I was raised up in Tibet. ད་ཡང་ག་དུས་ཡིན་ན་དེ་ལ་ raised བྱ་ཚིག་དེ་འདས་པ་ཡོང་དགོས་རེད། Raised up in Tibet. I was raised up དེ་མེད་ན་ཡང་འགྲིག་གི་འདུག I was raised in Tibet. I was born and raised in Tibet. ང་སྐྱེས་ས་དང་འཚར་ས་དང་ཚང་མ་བོད་ལ་ཡིན་ལབ་ཚིག་དེ་གོ་དགོས་རེད། དེ་གོ་དགོས། ད་དེ་རིང་ཡིན་ན་དེ་ལ་ག་རེ་རེད་ཤག་ང་ཚོ་ཞིང་ལས་དང་གཅིག་ཕྱུགས་ལས་དང་འབྲེལ་བ་ཡོད་པའི་ཚིག་དེ་ཆགས་ཡོད་རེད། ད་འདི་རེ་ཛི་དང་གྷོ་རོ་ལབ་ཡ་དེ། ད་ག་རེ་རེད་ཤག་ང་ཚོ་ཅིག་བལྟས་པ་ན་དཔེ་མཚོན་དེ་ཚོ། དང་པོ་A གི་དཔེ་མཚོན་དེ་ལྟ་ཡིན། ད་ང་ཚོ་གྷོ་རོ་ལབ་ཡ་ཚིག་དེ་གི་དཔེ་མཚོན། In the south ལྷོ་ཕྱོགས་ལ་ལབ་ཡ་དེ་རེད་བ། ད་རྒྱལ་ཁབ་དང་ས་ཆ་ག་བ་ཡིན་ན་དེའི་གི་ལྷོ་ཕྱོགས་ལ་གོ་དགོས་རེད་བ། དུས་ས་དོན་གྱི་སོ་སོ་གི་སྐབས་དོན་ག་རེ་ཡིན་ན། In the south ལྷོ་ཕྱོགས་ལ། The farmers སོ་ནམ་པའི་ལབ་ཡ་དེ་ཞིང་པའི་ལབ་ཡ་དེ་རེད་བ། Farmers grow crops. ཨ་ནི་ཞིང་པ་དེ་ཚོ་ག་རེ་ཟེར། སྟོན་ཐོག་འདེབས་གི་ཡོད་རེད་ལབ་ཡ་དེ་རེད། ད་བྱས་ཙང་དེ་ལ་གྷོ་རོ་ལབ་ཡ་གི་ཚིག་དེ་ད་ཆེན་པོ་ཆགས་བཅུག་པ་འཚར་ལོངས་བྱུང་བཅུག་པ་ལ་གོ་ན་འགྲིག་གི་མི་འདུག་བྱས་ཙང་འདི་སྟོན་ཐོག་རེད་བ། ཚིག་འདི་གི་མིང་ལ་སྟོན་ཐོག་ལ་གོ་ར། ང་ཚོ་བོད་སྐད་ནང་ལ་སྟོན་ཐོག་ད་སྟོན་ཐོག་དང་མཉམ་དུ་ག་རེ་ང་ཚོ་བོད་སྐད་ནང་ལ་ཚིག་སྟོན་ཐོག་འདེབས་ལབ་ཡ་དེ་རེད་བ། བྱས་ཙང་གྷོ་རོ་ལབ་ཡ་དེ་བོད་སྐད་ལ་ད་ལྟ་འདི་ལ་བསྒྱུར་དགོས་ན་ག་རེ། ཨ་ནི་ལྷོ་ཕྱོགས་ཀྱི་ཞིང་པའི་ལབ་ཡ་དེ་རེད། In the south ལྷོ་ཕྱོགས་ཞིང་པའི་སྟོན་ཐོག་འདེབས་ལབ་ཡ་དེ་རེད། Crops ལབ་དུས་སྟོན་ཐོག་བྱས། གྷོ་རོ་ལབ་ཡ་དེ་འདེབས་ལ་གོ་ན་འགྲིག་གི་རེད། ད་ལྟ་བོད་སྐད་ནང་ལ་ལབ་དུས་ཙམ་པ་ལ་གྷོ་རོ། ད་དེ་ལ་ག་རེ་ལབ་ཤག Grow collocates with crops and plants. Plants ལབ་དུས་ཙམ་པ་ལ་ང་ཚོ་པའི་མ་རྨོས་ལོ་ཏོག་སོགས་འདྲ་དང་མ་རྒན་དེ་འདྲ་ལ་གོ་དགོས་ར། Crops ལབ་དུས་སྟོན་ཐོག་ལ་བྱས། བྱས་ཙང་གྷོ་རོ་ལབ་ཡ་དེ་ཆེན་པོ་ཆགས་པ་དང་གཅིག་འཚར་ལོངས་བྱུང་བ་དང་གོ་ཡ་མི་འདུག་ད་ལྟ་འདི་ལ་སྤྱིར་བཏང་ནམ་རྒྱུན་ག་རེ་ལབ་ན་འགྲིག་གི་རེད། I grew up in Tibet. ང་བོད་ལ་འཚར་ལོངས་བྱུང་བ་ཡིན། ཁྱོད་རང་གི་སྤུ་གུ་ཕྲུ་གུ་དེ་དཔེ་ཆེན་པོ་ཆགས་ནས་ཡར་འཚར་ནས་ཆེན་པོ་ཆགས་འདུག་ལབ་ཟེར་ན། Your baby has grown so big. དེ་འདྲས་ལབ་ན་འགྲིག་གི་འདུག་ད་ད་ལྟ་འདི་ལ་ག་རེ། ཨ་ནི་ལྷོ་ཕྱོགས་ཀྱི་ཞིང་པའི་སྟོན་ཐོག་ཆེན་པོ་ཆགས་བཅུག་པ་རེད་ལབ་ཡ་འདྲ་བོ་དང་སྟོན་ཐོག་འཚར་ལོངས་བྱེད་བཅུག་པ་རེད་ལབ་ན་གོ་རྒྱུ་ཞིག་ཡོད་མ་རེད། བྱས་ཙང་ད་ལྟ་གྷོ་རོ་དེ་སྟོན་ཐོག་འདེབས་པ་ལ་གོ་དགོས་འདུག་དེ་རེད། ད་དེ་ལ་ག་རེ་བྱ། In the north བྱང་ཕྱོགས་ལ་ལབ་ཡ་དེ་རེད་བ། The farmers ཡང་སོ་ནམ་པའི་ལབ་ཡ་དེ་རེད། Farmers mostly Raise cattle. Cattle ལབ་དུས་ག་རེ་ང་ཚོ་སྒོ་ཕྱུགས་ལབ་ཡ་དེ་རེད། ད་འདི་ལ་སེམས་ཅན་ལ་གོ་ན་འགྲིག་གི་རེད། སྒོ་ཕྱུགས་ལ་གོ་ན་འགྲིག་གི་རེད། ད་འདི་ལ་ང་ཚོ་སྒོ་ཕྱུགས་བཟོ་འདྲ་བོ་ཅིག་ལབ་ན། དེ་བྱས། སྒོ་ཕྱུགས་བཟོ་འདྲ་བོ་ཅིག་ལབ་པ་ཡིན་ན། ད་འདི་ལ་ཡང་ཚིག་ག་རེ་སླེབས་སོང་། Farmers ལབ་ཡ་ཚིག་དེ་སླེབས་སོང་། ང་ཚོ་བོད་སྐད་ཀྱི་ནང་ལ་ནམ་རྒྱུན་farmers ལབ་དུས་ཙམ་པ་ལ་ཞིང་པ་རང་ལ་གོ་གི་རེད་བ། ལྷག་པར་དུ་སྟོན་ཐོག་དང་ཅིག་དེ་འདྲའི་འདེབས་མཁན་ནས་དང་ཅིག་ཨ་ནི་སྲན་མ་དང་ཅིག་དེ་ཚོ་འདེབས་མཁན་ལ་ཚང་མ་farmers ལབ་པ། ད་ནུབ་ཕྱོགས་ལ་ག་རེ་རེད། ཨ་རི་དང་ཅིག་ཨོ་སི་ཀྲི་ལི་ཡ་ཅིག་དེ་འདྲའི་ས་ཆ་ལ་farmers ལབ་དུས་ཙམ་པ་ལ་ཡིན་གཅིག་མིན་གཉིས་ཞིང་པ་ང་ཚོ་ནམ་རྒྱུན་སྲོལ་རྒྱུན་གྱི་ཞིང་ལས་རང་བྱས་ནས་ས་ལས་ངོ་གདོང་རང་བྱེད་མཁན་དེ་འདྲའི་རང་གོ་གི་མ་རེད། Farmers ལབ་དུས་ཕྱུགས་ལས་སྒང་ནས་ཡང་ཅིག་ཕྱུགས་སྐྱོང་མཁན་དེ་འདྲ་ལ་ཡང་farmers ལབ་པ་ཁོ་ཚོ། ད་ཁོ་ཚོ་གི་ག་རེ་བྱ། In the north. ཨ་ནི་བྱང་ཕྱོགས་ལ་བྱང་ཕྱོགས་ཀྱི་སོ་ནམ་པའི་ལབ་པར་ཡང་། Mostly མང་ཆེ་ཙིག་གི་ག་རེ་ཟེར་གི་ཡོད་རེད། Raise cattle. ཨ་ནི་ཕྱུགས་འཚོ་ནས་བསྡད་ཀྱི་ཡོད་རེད། Cattle ལབ་དུས་ག་རེ་སྒོ་ཕྱུགས་རེད་བ། ད་raise ལབ་དུས་ག་རེ་སྒོ་ཕྱུགས་འཚོ་ནས་བསྡད་པ་རེད་ལབ་ཡ་དེ་རེད། Raise ལབ་ཡ་དེ། ད་cattle ལབ་ཡ་དེ་མང་ཆེ་ཙིག་ག་རེ་རེད། ང་ཚོ་བོད་ནང་འདྲ་བ་ཡིན་ན་ལུག་དང་ཅིག་ནོར་ལ་སོགས་པ་ཡོད་རེད་བ། དེ་འཚོ་དགོས་ཡ་རྒྱུ་མཚན་གཙོ་བོ་དེ་ག་རེ་རེད། ཡིན་ན་ལོ་གཅིག་འཚོ་སོ་སོ་གི་སྒོ་ཕྱུགས་དེ་ཚོ་ལྟ་སྐྱོང་བྱས་བསྡད་པ་ཡིན་ན། ཡིན་ན་ལོ་གཅིག་གི་ནང་ལ་ལུ་གུ་དང་ཅིག་བེའུ་ལ་སོགས་པ་འཁྲིད་ཡག་གི་དུས་ཚོད་ཅིག་ཡོད་ར། བྱས་ཙང་མང་རུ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 ་བཏང་ཡག་གི་ལུགས་སྲོལ་དེ་རེད་འདུག་ད་ས་ཆ་ཁ་ཤས་ལ་ག་རེ་རེད་ཤག་ཡང་ཕྱུགས་འཚོ་ཡག་དེ་འོ་མ་དང་ཅིག་ཤ་གི་ཆེད་དུ་ཡང་འཚོ་མཁན་དེ་འདྲ་ཤུགས་ཆེན་པོ་བྱེད་མཁན་དང་། ལྷག་པར་དུ་དེང་སང་འདྲ་བ་ཡིན་པ་ཡིན་ན་ཨ་ནི་ཕྱུགས་ལས་གཉེར་མཁན་དེ་ཚོ་གིས་ག་རེ་འོ་མ་དང་ཅིག་ཤ་དེ་འཚོང་ནས་ཚོང་རྒྱག་གོ་ར། དེར་དེ་གཉིས་ཏོག་ཙམ་འདྲ་གོ་མ། ད་དེ་ལ་ག་རེ་ཤག Raise ཟེར་བའི་གི་ཚིག་དེ་ག་རེ་མཉམ་དུ་འཇུག་གོ་ར་ལབ་ཤག Collocates with animal and children ལབ་འདུག Animal ལབ་དུས་ག་རེ་སེམས་ཅན་ལ་གོ་གོ་ར། བྱས་ཙང་cattle ལབ་དུས་སྒོ་ཕྱུགས་རེད། Raise cattle ལབ་དུས་ཙམ་པ་ལ་སྒོ་ཕྱུགས་འཚོ་ལབ་ན་ཡག་པ་རེད། ད་ང་ཚོ་ཨ་བོ་ཚ་ན་རོ་འཚོ་ར་བ། སྒོ་ཕྱུགས་འཚོ་ཟེར། ད་བྱིས་པ་འདྲ་བོ་ག་རེ་ཡིན་ན། བྱིས་པ་འདྲ་བོ་ཡིན་པ་ཡིན་ན་ག་རེ་བྱིས་པ་གཉོར་སྐྱོང་བྱེད་པ་ལ་གོ་གོ་ར། བྱིས་པ་ལྟ་སྐྱོང་བྱེད་ནི་ཨ་མས་གི་བྱིས་པ་ལ་འོ་མ་སྤྲད། ཨ་ནི་ཁ་ལག་སྤྲད་ནས་ཡང་འཚོ་སྐྱོང་བྱེད་དགོས་ར། ད་ག་ནང་བཞིན་ག་རེ་སྒོ་ཕྱུགས་ཡོད་ན་སྒོ་ཕྱུགས་འཚོ་ལ་ད་ཕྱི་ལོགས་ལ་རྩྭ་ས་ལ་འཁྲིད་ཡ་ལ་སོགས་པ་དང་འདྲ་མི་འདྲ་ཡོད་ར། བྱས་ཙང་འདིའི་གི་མིང་ཚིག་grow ཟེར་བ་དང་raise ཟེར་བ་གཉིས་ཀ་ལས་ཀ་བྱེད་མཁན་ག་རེ་རེད་ཤག་དབྱིན་ཇི་གི་ནང་ལ་བྱེད་པ་པོ་དེ་farmers ལབ་ཡ་དེ་རེད་འདུག་ང་ཚོ་གཉིས་ཀ་ལ་farmer། འདིའི་གི་ག་རེ་རེད་ཤག་སྟོན་ཐོག་འདེབས་མཁན་གྱི་farmer དེ་བྱས། འདི་ཕྱུགས་ལས་གཉེར་མཁན་གྱི་farmer། དེ་གཉིས་ཀ་ལ་དབྱིན་ཇི་གི་ནང་ལ་farmer ལབ་ནས་འཇུག་གོ། ད་ང་ཚོ་བོད་སྐད་ནང་ལ་ཚིག་ལོགས་ཀ་ཡོད་རེད་བ། ཞིང་པ་དང་འབྲོག་པ་ལབ་དུས་ཙམ་པ་ལ་nomads། བྱས་ཙང་དབྱིན་ཇི་གི་ནང་ལ་འདིའི་གི་farmers ལབ་ཡ་དེ་ཡང་འཇུག་ས་ཏོག་ཙམ་མི་འདྲ་བ་ཡོད་རེད། བྱས་ཙང་དེ་ལ་raise ཟེར་བའི་གི་ཚིག་དེ་ག་རེ་མཉམ་དུ་collocate བྱེད་ཀྱི་ཡོད་རེད་ལབ་འདུག་ཚིག་གྲུབ་ག་རེ་འཇུག་གི་ཡོད་རེད་ལབ་ཤག With animals and children. ད་animal མཉམ་དུ་འཇུག་པ་ཡིན་ན་ག་རེ། སེམས་ཅན་རེད་བ། Animal ལབ་དུས་ཨ་ནི་ང་ཚོ་ད་ལྟ་raise cattle ལབ་དུས་ཙམ་པ་སྒོ་ཕྱུགས་འཚོ་སྐྱོང་ལ་གོ་དགོས་རེད་ལབ་ཡིན་པ། ད་ཕྲུ་གུ་དེ་འདྲ་ཡིན་པ་ཡིན་ན་ག་རེ་རེད། ཨ་ནི་སོ་སོ་གི་ཕྲུ་གུ་འཚོ་སྐྱོང་བྱེད་ཡིན་ལབ་ན་གོ་ཡ་ཟིག་ཡོད་མ་རེད། ད་དེ་ལ་ག་རེ་ཕྲུ་གུ་ལ་ག་དུས་ཡིན་ན་གཉོར་སྐྱོང་ལབ་ཡ་དེ་རེད་བ། ས་ཉ་བཏགས་སྙ་ན་རོ། གཉོར་སྐྱོང་ལབ་ཡ་དེ་རེད། ད་དཔེར་ན། I raised five kids ལབ་ཡིན་ན་ངས་ཕྲུ་གུ་ལྔ་ཐམ་པ་གཉོར་སྐྱོང་བྱས་ཡིན་ལབ་དགོས། ད་བྱས་ཙང་ང་ཚོ་ད་གིན་ངས་ག་རེ་ལབ་སོང་། ང་བོད་ལ་ཆེན་པོ་ཆགས་ཡིན། འཚར་ལོངས་བྱུང་ཡིན་ལབ་ན་ག་རེ་ལབ་དགོས་རེད་ཟེར། I grew up in Tibet. ང་རང་བོད་ནང་ལ་འཚར་ལོངས་བྱུང་ཡིན་ཟེར། ད་བོད་ནང་ལ་ཕ་མེས་ཀྱིས་གཉོར་སྐྱོང་བྱས་ནས་འཚར་ལོངས་བྱུང་ཡིན་ལབ་ན་ཕར་ཅིག་སྐད་ཆ་ཡང་ཏོག་ཙམ་ཁ་གསར་བའི་སྒང་ནས་བཤད་དགོས་པ་ན། I was raised in Tibet. ང་བོད་ནང་ལ་ཕ་མེས་ཀྱིས་གཉོར་སྐྱོང་བྱས་ནས་འཚར་ལོངས་བྱུང་བསྡད་པ་ཡིན་བཟོ་འདྲ་ཅིག་གོ་དགོས་རེད། བྱས་ཙང་ད་grow དང་raise དེ་གཉིས་དབྱིན་ཇིའི་ནང་ལ་བལྟས་པ་ཡིན་ན་ཡང་ཏོག་ཙམ་ག་ལབ་ཞིང་པ་དང་འབྲེལ་བའི་ཚིག་གཉིས་ཀྱི་ཆགས་ཀྱི་འདུག་སོ་ནམ་པ་farmer farmer ལབ་ཡ་དེ། བྱས་ཙང་དེ་ནས་ཙམ་པ་ལ་ཡང་ཏོག་ཙམ་འཁྲུག་གཞི་བཟོ་འདྲ་བ་དང་ཏོག་ཙམ་ཆགས་ཀྱི་ཡོད་རེད། ཡིན་ཡང་ད་དོན་གཅིག་ཆགས་ཀྱི་འདུག་ཡིན་ཡང་ད་དོན་གཅིག་ཆགས་ཀྱི་འདུག Grow ལབ་པ་ཡིན་ན་འདྲ་raise ལབ་པ་ཡིན་ན་ག་རེ་རེད། ང་ཚོ་སྟོན་ཐོག་བཏབ་དུས་ཙམ་པ་ལ་སོ་སོ་གི་ས་བོན་ནས་ཡ་མྱུ་གུ་ལ་སྐྱེ་ཡ་ས་བོན་ཆེན་པོ་ཆགས་དགོས་ར། ད་ག་ནང་བཞིན་སེམས་ཅན་ཆུང་ཆུང་ནས་སེམས་ཅན་ཡིན་ན་འདྲ་ཕྲུ་གུ་ཡིན་ན་ཆུང་ཆུང་ནས་ཆེན་པོ་བཟོ་དགོས་པ་གཉིས་ཀ་ལས་བྱ་ལས་ཀ་གི་བྱེད་ལས་བཟོ་འདྲ་དང་གཅིག་པ་ཆགས་དགོས་དེ་ནི་ཡིན་ན་ཡང་ཚིག་བཀོལ་སྤྱོད་བྱེད་དུས་ཙམ་པ་ལ་ཨ་ནི་སྟོན་ཐོག་ཡིན་ན་grow ལབ་དགོས་རེད། སྒོ་ཕྱུགས་འཚོ་སྐྱོང་བྱེད་པ་ཡིན་ན་སྒོ་ཕྱུགས་དང་ཕྲུ་གུ་ལ་སོགས་པ་འཚོ་སྐྱོང་བྱེད་ཡ་དེ་འདྲ་ཡིན་པ་ཡིན་ན། ནི་raise ལབ་ཡ་གི་ཚིག་དེ་བེད་སྤྱོད་གཏོང་དགོས། བྱས་ཙང་ནི་ང་ཚོ་དེ་རིང་གི་སློབ་ཚན་དེ་འདི་ནས་མར་མཇུག་བསྡུ་གི་ཡིན། ང་ཚོ་སློབ་ཚན་རྗེས་མའི་གི་ནང་ལ་ཨ་ནི་དོན་གྱི་མིང་གི་རྣམ་གྲངས་ཨ་ནི་ཚན་པ་གཉིས་པ་དེ་མར་ཁྲིད་ཡ་ཡིན། ང་ཚོ་དེའི་ནང་ལ་Synonyms and Confusable Words Part 2། ཨ་ནི་ཚན་པ་འདིའི་ནང་ལ་ཡང་ནང་ཚན་གཉིས་སོགས་འགྲོ་ཅིག་ཆགས་ཀྱི་འདུག་ཨ་ནི་ང་ཚོ་སློབ་ཚན་རྗེས་མའི་ནང་ལ་ཡང་བསྐྱར་མཇལ་ཡོང་།